རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147 བོད་ཟླ་བདུན་པའི་ཚེས་པ་23། 2020 ལོའི་ཟླ་བ་དགུ་པའི་ཚེས་པ་10 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། གཟའ་མིག་དམར་ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ལ་༸གོང་ས་མཆོག་དགུང་གྲངས་85 བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་དེ་ནི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འཁྲུངས་སྐར་དུས་འགྱངས་བྱས་པའི་རྗེས་ལ་སྤྱི་ཟླ་དགུ་པའི་ནང་འཁྲུངས་སྐར་སྲུང་བརྩི་ཞུས་པ་དེ་ནི། ཧྥ་རན་སིའི་ཆབ་སྲིད་ཚོགས་པ་ཚང་མ་ལ་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། པེ་རིས་རུ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཀྱིས་གོ་སྒྲིག་ཞུས་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་རེ་ཛན་གྱིས་སྟབས་ལེགས་པར་༸གོང་ས་མཆོག་གི་མཛད་རྗེས་དང་བཀའ་སློབ། འགྲོ་བ་མིའི་རིགས་ལ་བཅངས་པའི་ཕུགས་བསམ་ལ་དགའ་སྟོན་ཞུ་རྒྱུ་བྱུང་གསུངས་འདུག་སྤྱི་ཟླ་དགུ་པའི་ཚེས་ཤར་གྱི་ནང་རྒྱ་ནག་གཞུང་གི་བཙན་བཟུང་འོག་ཏུ་ཡོད་པ་ནང་སོག་ཏུ་སོག་སྐད་ཀྱི་ཚབ་ཏུ་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་རྒྱུའི་ཆ་རྐྱེན་གསར་པ་བཟོས་པའི་རྐྱེན་གྱིས། ཕ་མ་དང་སློབ་ཕྲུག་ཚོས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་མ་ཟད། དྲ་རྒྱའི་ཐོག་ནས་སྙན་ཞུ་ཕུལ་བ་བརྒྱུད་ལས་འགུལ་སྤེལ་ཡོད་པ་རེད། དེའི་རྗེས་ལ་རྒྱ་ནག་གཞུང་གིས་ནང་སོག་གི་རྫོང་བརྒྱད་ནས་ཁྱོན་བསྡོམས་ཉིན་ཁ་ཤས་ཀྱི་ནང་ལ་མི་23 ཉུང་མཐར་བཀག་ཉར་བྱས་ཡོད་པ་AP་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་འདུག་མི་རྣམས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི་སྙན་ཞུར་ས་རྟགས་བསྡུས་པ་དང་འཁྲུག་རྩོད་དང་རྙོག་དྲ་བཟོས་པ་སོགས་ཁག་དཀྲི་བྱས་ཡོད། ལོ་ཁ་ཤས་ཀྱི་སྔོན་ལ་བོད་ལ་སྐད་གཉིས་སློབ་གསོ་ཟེར་བ་མིང་ཐོག་ནས་རྒྱ་སྐད་སློབ་ཁྲིད་གཙོ་བོ་བྱེད་རྒྱུར་ངོ་རྒོལ་བྱུང་ཡོད་པ་དང་། བོད་སྐད་ཡིག་སྲུང་སྐྱོབ་དགོས་རྒྱུ་ནི་བོད་མིའི་སྲོག་བློས་བཏང་མཁན་ཚོས་ཁ་ཆེམས་བཞག་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་ཚུལ་བཤད་རྒྱུའི་ཆེད་དུ་ཕྱི་སྲིད་ལྷན་ཁང་གི་དྲ་རྒྱའི་སྟེང་ལ་ཡུ་གུར་བའི་གནས་སྟངས་བཤད་རྒྱུའི་དྲ་རྒྱའི་ཤོག་ངོས་གསར་པ་ཞིག་བཟོས་འདུག་དྲ་རྒྱའི་ཤོག་ངོས་དེ་ནི་གཙོ་བོ་ཡུ་གུར་བར་བཀག་ཉར་དང་བཙན་དབང་གི་སྒོ་ནས་མི་འབོར་ཚོད་འཛིན་བྱས་པའི་དོན་དག་དང་མཉམ་དུ། ཆོས་དད་རང་དབང་རྡོག་རོལ་བཏང་པའི་སྙན་ཐོའི་ནང་ལ་རྒྱ་ནག་གིས་ཡེ་ཤུ་དང་བོད་བརྒྱུད་ནང་བསྟན་པ། ཧྥ་ལུན་གོང་དང་ཡུ་གུར་བ་སོགས་ལ་འཕྲད་པའི་དཀའ་ངལ་རྣམས་གསལ་འདུག་འདི་ལོའི་ཕྱི་ཟླ་བདུན་པར་ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བའི་ཚོགས་པ་གཉིས་ཀྱིས་རྒྱ་ནག་དམར་ཤོག་སྲིད་གཞུང་གིས་ཤར་ཐུར་ཀི་སི་ཐན་དུ་ཡུ་གུར་མི་རིགས་རྣམས་སྡེབ་གསོད་གཏོང་གི་ཡོད་པའི་གྱོད་དོན་དེ་རྒྱལ་སྤྱིའི་ཁྲིམས་ཁང་ལ་གཏུགས་འདུག་ཤིན་ཅང་གི་ངལ་རྩོལ་བསྒྱུར་བཀོད་ཁང་ནས་གསོན་ཐུབ་པའི་ཡུ་གུར་བ་མི་20་ལྷག་གི་གནས་སྟངས་ཕྱོགས་སྒྲིག་བྱས་ཏེ་ཡུ་གུར་ཚོགས་པ་གཉིས་ཀྱིས་གྲོང་ཁྱེར་ལན་ཀྲན་དང་ཧེག་རུ་ཁྲིམས་རྩོད་པ་གླས་ཏེ་གཙོ་འཛིན་ཞི་ཅིན་ཕིང་གཙོས་པའི་དམར་ཤོག་ཚོགས་པའི་འགོ་ཁྲིད་30་ལ་དམིགས་འབེན་བཙུགས་ཡོད་པ་རེད། རྒྱ་ནག་གི་གནའ་སྒྲུང་ལས་ཐོན་པའི་གསར་དུ་ཐོན་པའི་མུ་ལན་གློག་བརྙན་གྱི་ཚན་པ་ཁ་ཤས་ཤར་ཐུར་ཀི་སི་ཐན་ནམ་ཤིན་ཅང་དུ་བརྒྱབ་ཡོད་པ་དང་། གཞན་ཡང་གློག་བརྙན་འཁྲབ་མཁན་གཙོ་བོ་ལིའུ་ཧེ་ཡིས་ཧོང་ཀོང་དུ་དྲག་གནོན་བྱས་པར་རྒྱབ་སྐྱོར་བྱས་པར་བརྟེན། ཐེ་ཝན་དང་ཧོང་ཀོང་གི་ལས་འགུལ་བ་ཚོས་བརྙན་འཕྲིན་བརྒྱུད་ལམ་ཌིས་ནི་ལ་ངོ་རྒོལ་བྱེད་རྒྱུར་གློག་བརྙན་དེ་ལྟ་རྒྱུ་མེད་པར་ལས་འགུལ་སྤེལ་བཞིན་པ་རེད་འདུག་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་སྟངས་ལ་གཞིགས་ཏེ་གློག་བརྙན་དེ་ཤིན་ཅང་དུ་འཁྲབ་པ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཚོས་ཨ་རིའི་ཌིས་ནི་ཚོང་ལས་ཁང་གིས་རྒྱ་ནག་གི་གློག་བརྙན་ཚོང་གི་ཁེ་བཟང་ལ་བསམ་སྟེ་ཤིན་ཅང་ནས་པར་བརྒྱབ་པ་ནི་ཀུན་སྤྱོད་དང་འགལ་བའི་བྱེད་སྟངས་ཤིག་ལ་བརྩིས་འདུག་ཨ་རི་དང་རྒྱ་གར་ཧོང་ཀོང་སོགས་ཀྱི་ནང་རྒྱ་ནག་གི་འཕྲུལ་རིག་ཚོང་ལས་ཁང་སོགས་ཀྱི་ཚོང་ལ་དཀའ་ངལ་འཕྲད་པའི་སྐབས་འདིར། རྒྱ་ནག་གི་འཕྲུལ་རིག་གི་ཚོང་ལས་ཁང་དང་མ་འཛུགས་དངུལ་ཁང་ཆེ་ཁག་ཚོས་སིང་ག་པོར་དུ་ལས་ཁུངས་རྒྱ་སྐྱེད་གཏོང་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་རྒྱལ་སྤྱིའི་གསར་ལམ་ལ་གནས་ཚུལ་ཐོན་འདུག་ཨ་ལི་བྷ་བྷ་ཚོང་གི་ཡན་ལག་གཙོས་པའི་རྒྱ་ནག་གི་འཕྲུལ་རིག་ཚོང་ལས་ཁང་བཞི་ཡིས་ཉེ་ཆར་སིང་ག་པོར་གྱི་བཟོ་ཚོང་ཁང་ཚོགས་སྡེའི་ཁོངས་སུ་ཚོགས་མི་དང་མཉམ་འབྲེལ་བྱེད་ཕྱོགས་ཐད་འབྲེལ་བ་བྱས་ཡོད་པ་དང་། སིང་ག་པོར་གྱི་མ་འཛུགས་འཛིན་སྐྱོང་ཚོགས་པས་རྒྱ་ནག་ནས་དོ་སྣང་ཆེ་རུ་འགྲོ་བ་དང་བསྟུན། རྒྱ་ནག་ལ་ཚན་པ་ཞིག་བཙུགས་ཏེ་རྒྱ་ནག་སྐམ་སའི་ཚོང་ལས་ཁང་རྣམས་སིང་ག་པོར་དུ་སྤོ་རྒྱུར་རོགས་པ་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ཉེ་ཆར་རྒྱ་ནག་དང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གཉིས་མཇལ་འཕྲད་བྱུང་ཡོད་པ་དང་། གཟའ་ཕུར་བུའི་ཉིན་ཨུ་རུ་སུར་རྒྱ་ནག་དང་རྒྱ་གར་གཉིས་ཀྱི་ཕྱི་སྲིད་བློན་ཆེན་དབར་མཇལ་འཕྲད་བྱུང་ཡོད་ཀྱང་། བོད་དང་རྒྱ་གར་དབར་ཀི་ལོ་མི་ཊར་7300་ལྷག་ཡོད་པའི་ས་མཚམས་ས་ཐིག་བརྒྱུད་ལ། ལ་དྭགས་སྤང་གོང་མཚོ་རུ་ཕྱོགས་གཉིས་ཀྱི་དམག་མིའི་དབར་བདུན་ཕྲག་འདིར་ཐེངས་དང་པོར་ཉེན་བརྡ་གཏོང་ཆེད་མེ་མདའ་གནམ་ལ་འཕེན་ཡོད་པ་མ་ཟད། སྤང་གོང་མཚོའི་ཧྥིང་གར་ཧྥོར་ཟེར་བའི་ས་ཆར་ཕན་ཚུན་མི་ཊར་ཁ་ཤས་ལས་བར་ཐག་མེད་པ་དང་། ཕན་ཚུན་འགལ་ཟླའི་གནས་སྟངས་གང་འདྲ་ཞིག་ལ་གྱུར་མིན་ནི་ཤེས་ཚོད་ཐིག་གི་མ་རེད་ཅེས་རྒྱ་གར་གཞུང་གི་གནས་ཚུལ་ཡོང་ཁུངས་ཤིག་གིས་བརྗོད་འདུག་ལ་དྭགས་ཀྱི་ས་མཚམས་ལ་ཕྱོགས་གཉིས་ཀྱི་དམག་མིའི་དབར་གནས་སྟངས་དངངས་འཚབ་ཅན་ཆགས་པའི་སྐབས་འདིར་དོ་སྣང་གཙོ་བོ་དེའི་ཕྱོགས་སུ་བྱེད་བཞིན་ཡོད་ཀྱང་། ཕྱོགས་གཞན་ནས་འབྲས་ལྗོངས་དང་ཨ་རུ་ན་ཅལ་ནང་རྒྱ་ནག་གི་དམག་མི་སིམ་འཛུལ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་བཏོན་ཡོད་པ་དང་། རྒྱ་གར་གཞུང་གི་དོ་སྣང་སླེབས་ཡོད་སྲིད་ཀྱི་རེད་ཅེས་གནས་ཚུལ་སྤེལ་འདུག་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།